མི་རྟག་པ་ལྟ་བུ་དེ་ནི་དགག་པ་རེད་པས་ཟེར་ན། མི་རྟག་པ་དགག་པ་མ་རེད། ཡིན་པ་ད་ལྟ་ན་ག་ཟེར་ན་འདི་ཤཱཀྱའི་བློ་གི་འགྲེལ་བཤད་ཚད་མ་རྣམ་ངེས་ཀྱི་འགྲེལ་བཤད་ནང་ནས་མི་རྟག་པ་ནི་རྟག་པ་རྣམ་པར་བཅད་པའི་དགག་པའོ་ཟེར་ལབ་ཡོད་ད་ལྟ་ན། དེ་ཚོ་མི་རྟག་པ་དེ་དགག་པ་ཡིན་སོང་ན་ད་ལྟ་ན་ང་ཚོ་ཡང་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རང་བཞིན་གྱི་རྟགས་དེ། ག་རེ་ཟེར་ན་ནི་ག་རེ་ཟེར་ན་འདི་སྒྲུབ་རྟགས་དང་དགག་རྟགས་ནང་ནས་དགག་རྟགས་ཆགས་འགྲོ་འདུག་གཞི་གྲུབ་ན་རང་མ་ཡིན་རྣམ་པར་བཅད་པའི་དགག་པ་ཡིན་པས་ཁྱབ། མི་རྟག་པ་ཡིན་ན་རྟག་པ་རྣམ་པར་བཅད་པའི་དགག་པ་ཡིན། དགག་པ་མ་ཡིན། མི་རྟག་པ་རྟག་པ། ངས་དགག་པ་ཟེར་དེ་ག་འདྲས་བཞག་ཡོད་རེད་ཟེར། དོན་དེ་བློ་ལ་རྣམ་པར་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ་ཟེར་རེད་བ། མི་རྟག་པ་འཆར་འོང་དུས་ཙམ་པ་ལ་ཁའི་ཚིག་ཟིན་ལ་མི་ཟེར་ཏེ་ང་ཚོ་དགག་ཚིག་ཅིག་འདུག་བ། རེད་རེད། དེ་ཡོད་པ་ཙམ་གྱིས་དགག་པ་རེད་མ་རེད། གསལ་པོ་གསུངས་ཡོད་ད། ང་ཚོ་མི་རྟག་པ་བློ་ལ་འཆར་འོང་དུས་ག་འདྲས་ཆགས་འགྲོ་རེད་ཟེར་ན་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་ཅིག་བློ་ལ་འཆར་གྱི་རེད་མ་གཏོགས་དེ་ལ་དགག་ཕྱོགས་ཀྱི་རྣམ་པ་འཆར་ཡ་ཅིག་ཡོད་མ་རེད། ན་ར། དོན་སྤྱི་ལ་ན་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་བྱའོ་ར། སྒྲོ་བཏགས་ཡིན་ན་རྟོག་པ་ལ་སྣང་ནས་འདི་དེ་ཕྱི་རོལ་དུ་སྒྲོ་བཏགས་དགོས་ར། འདི་སྒྲོ་བཏགས་པ་དེ་བཞག་མི་འདུག་ར། རེད་རེད་རེད་རེད། ཤིང་འཛིན་རྟོག་པ་ལ་དེ་ཆགས་ཡ་ཡོད་རེད། ཆགས་ཡ་དེ་ག་ར་ཤིང་ཨ་རེད་ཟེར་ན་མ་རེད་ལབ་བསྡད་དགོས་རེད། དཔེར་ན་ང་ཚོ་ཤིང་། དཔེར་ན་ཤ་ཤུག་གཉིས་ཀ་ཤིང་དུ་འཛིན་གྱི་རེད་བ། ཤ་ཤུག་གཉིས་ཀ་ཤིང་དུ་སྣང་བ་རེད། ག་འདྲ་སྣང་བ་རེད་ཟེར་ན་ཤ་པའི་སྟེང་དུ་ཨ་ནི་ཤིང་ཡིན་པའི་ཆ་དང་ཤུག་པའི་སྟེང་དུ་ཤིང་ཡིན་པའི་ཆ་གཉིས་དེ་རང་བཞིན་གཅིག་པ་ལྟ་བུ་ཅིག་སྣང་བསྡད་ཡོད་རེད། རང་བཞིན་གཅིག་པ་ལྟ་བུ་སྣང་བ་ནང་བཞིན་བློ་མ་འཁྲུལ་བ་ཡིན་ན་དོན་ལ་ཡང་ཤ་ཤུག་གཉིས་པོ་དེ་རང་བཞིན་གཅིག་དགོས་རེད། ཤ་པའི་རང་བཞིན་དང་ཤུག་པའི་རང་བཞིན་གཅིག་དགོས་རེད། དེ་གཅིག་ཡིན་ན་ཤ་ཤུག་གཉིས་གཅིག་ཏུ་ཆགས་འགྲོ་དུས་ཟེར། བྱས་ཙང་ཕྱི་རོལ་བྱེ་བྲག་པ་དེ་ཚོ་གིས་ཨ་ནི་ཤིང་གསལ་རྫས་ཐ་དད་བཞག་དགོས་དེ་ཐུག་རེད་བ། ཐུགས་རྗེ་ཆེ། རང་ལུགས་བཙན་རྒྱལ། རང་ལུགས་བཙན་རྒྱལ་རེད་མ་རེད། དུས་ཚོད་ཚང་ཚད་མ་ལ་མངོན་རྗེས་གང་མ་ཡིན་པའི་ཚད་མ་ཡོད་ཐལ། མ་རེད་དེ། ཡོད། ཚད་མ་ལ། དུས་ཚོད་ཚང་སོང་། གཞལ་བྱ་གཉིས་ཕྱིར། གཞལ་བྱ་གཉིས་ཕྱིར་ཟེར་ཁྱོད་རྩ་འདི་འགལ་འགྲོ་རེད། ཁྱོད་ཆི་བྱེད་དེ་རེད། དགེ་བཤེས་ལགས་དུས་ཚོད་ཚང་སོང་། ཐུགས་རྗེ་ཆེ། རྟོགས་གསལ་བའི་ཡོད།